ཨ་ལེ་ལེ། འདི་མ་ར་བོད་པ་རེད་ངོ་མ། ང་ཚོའི་ཁང་པ་འདི་ང་ཚོའི་ག་ཅིག་རེད། ཨ་ལེ་ལེ། ཁང་པ་འདི་ཆ་ག་ཆུ་པུ་ར་དེ་སོ། ལེས་ལེས། དེ་ཕ་ཕྱོགས་ཕ་ནང་ནས་རེད་འདུག་དེ་གི་ཆ་ཚང་ང་ཚོའི་ག་ཅིག་རེད་ས་ཆ། ཨ་ལེ་ལེ། ས་ཆ་འདི་གི་ཚང་མ་ང་ཚོའི་རེད། སྟབས་ཡག་པོ་ཅིག་ལ་ཡ་ཆུ་དེ་མདུན་ནས་ཆད་འགྲོ་ཡོད་མ་རེད། ལེས། དེ་ཡིན་ཙམ་པ་ལ་ང་ཚོ་གཞིས་ཆགས་ནང་ལོགས་ལ་ཡ་ཆུ་ལ་ནས་ཀྱི་གཞིས་ཆགས་གཤམ་ངོས་ལ་ཆུ་འགྲོ་རེད། ལེས། གཤམ་ངོས་ཀྱི་ད་ཁང་པ་30་ནང་ལོགས་ལ་ང་ཚོ་ཆུ་འཛུལ་བ་བྱུང་ཡོད་རེད། ལེས་ལེས། ཡིན་ནའི་གི་ད་ཆུ་ཤུགས་ཆུ་གི་ད་ཅིག་མཐོ་ཚད་འགྲོ་ཆ་བཞག་ན་ཁ་ཤས་ལ་ཡ་ཕུཊ་1་འགྲོ་བྱས། ཁ་ཤས་ལ་ཕུཊ་ཕྱེད་ཀ། ཁ་ཤས་ལ་1་དང་ཕྱེད་ཀ་ཨེ་འདྲས་འགྲོ་ཅིག་འགྱུར་བྱས་རེད། མ་གཞི་གི་ཡང་དེ་འདྲས་ཀྱི་ཡང་ཅིག་ཆུ་རྒྱུག་པ་ཅིག་རེད། མ་གཞི་གི་ཡང་ཅིག་ཁང་པ་ལུག་པ་བཟོ་འདྲ་དེ་འདྲས་གང་ཡང་བྱུང་ཡོད་མ་རེད། ལེས་ལེས། ཞོགས་ཀས་ནས་ཆུ་ལོག་མདུན་ལ་སླེབས་དུས་ཙམ་པ་ལ་མི་ཁ་ཤས་ཅིག་སོ་སོ་ཉེས་ཆད་དེ་འདྲས་ཁ་ཤས་ཏིག་ཏིག་ཨོ་ཉེ་དེ་འདྲས་བྱུང་ཤག་ལེས་ལེས། ད་ཡིན་ནའི་གི་སོ་སོ་ཉེས་ཆད་དང་དེ་འདྲས་ཅིག་འཁྱེར་ཐུབ་ཡ་དེ་འདྲས་བྱུང་ཤག་ཨ་ལེ་ལེ་ལེས། ཉེས་ཆད་དང་ད་ཁོ་ཡིག་ཆ་གལ་ཆེན་པོ་དེ་འདྲས་ཡོད་ར། ལེས་ལེས། གཞན་པ་ད་ཆ་ཚང་ད་བཞག་ནས་འགྲོ་རེད། ཨ་ལེ་ལེ་ལེས་ལེས། ད་ང་རང་གཉིས་ཀྱི་མདུན་ལ་ཡོད་པའི་གི་ད་ཅིག་རྩིག་པའི་གི་ར་བ་འདི་གི་ཆུ་ཤུགས་ཞུ་ཧང་སང་ཡག་པོ་བཀག་ཡོད་རེད། ང་ཚོ་ཚང་མས་གི་ཡིད་ཆེས་ད་ག་རང་བྱེད་ཀྱི་ཡོད་རེད། ལེས། ག་ལ་ན་ཆུ་དེ་དེ་ནས་མར་སླེབས་དུས་ཙམ་པ་ལ། གང་ལྟར་རྩིག་པ་འདི་གི་རྐྱེན་གྱིས་ཨ་ནི་ཆུ་ཤུགས་ཅིག་ནང་ལོགས་ལ་ཡ་འགྲོ་མ་ཐུབ་པའི་དེ་འདྲས་ཅིག་ང་ཚོས་ཀྱི་ད་ཡིད་ཆེས་འགྲོ་བྱེད་བསྡད་ཀྱི་ཡོད་རེད། ལེས་ལེས། ད་ལྟ་འདི་ཆུ་རགས་ཅིག་འདུག་ད་བཀག་ཡ་དེ་འདི་སྔོན་མ་ནས་བརྒྱབ་བཞག་ཡོད་རེད། འདི་ཡང་ད་ཆུ་རགས་འདི་སྔོན་མ་ནས་ཡོད་རེད། ད་ལྟ་འདི་མ་ཆུ་རགས་འདི་དེ་སྔ་91་ལོ་ལ་ཡ་ཆུ་ལོག་ཞིག་བརྒྱབ་རེད་བ། ཨ་ལེ་ལེས་ལེས། འདིའི་རྗེས་ལ་ཡ་ཨ་ནི་ཆུ་རགས་འདི་བརྒྱབ་རྒྱུ་ཅིག་རེད་ཤག་ད་ལྟའི་ཆར་ཁྱིམ་ཚང་འདྲ་བོ་ག་ཚོད་ཙམ་ཡོད་ན། མི་འབོར་འདྲ་བོ་ཁྱོན་ག་ཚོད་ཙམ་ཡོད་ན། ད་ང་ཚོ་ཁྱིམ་ཚང་འདྲ་བོ་བརྩིས་པ་རེད་བྱས་ན། ང་ཚོ་དེ་སྔ་གཞུང་གི་འདི་བོད་མི་སྒྲིག་འཛུགས་འདི་དམིགས་བསལ་གྱི་ལྷག་པར་དུ་ད་ནང་སྲིད་ལས་ཁུངས་ཀྱི་ངོས་ནས་འདི་དེ་ལ་ཡ་གཞིས་ཁང་བརྒྱབ་སྟེ་དེ་140་ཞིག་བརྒྱབ་ཡོད་རེད། དེ་ནང་ལོགས་ལ་ང་ཚོ་ལས་ཤག་དང་ཨ་ནི་འདི་སྨན་ཁང་དེ་གས་ང་ཚོ་བེད་སྤྱོད་བྱས་བྱས་130་ནང་ལོགས་ལ་ཡ་ང་ཚོ་ད་ཁང་པ་བགོ་འགྲེམས་དེ་གས་ཆ་ཚང་ཅིག་བྱས་ཡོད་རེད། ཁང་པ་བགོ་འགྲེམས་བྱེད་རྒྱུ་ནང་ལོགས་ལ་ཡ་ད་གཏན་འཇགས་སྡོད་མཁན་དང་ཡང་ཅིག་སོ་སོ་གི་འཚོ་གོས་ལ་དཔག་པའི་གི་ཡང་ཕྱི་ལོགས་ལ་ཡ་འཚོ་བ་ཆེད་དུ་ལ་ཡ་ད་གང་ལྟར་གཞིས་ཆགས་ཕྱི་ལོགས་ལ་བསྡད། ཡང་ཟླ་བ་གསུམ་བཞི་ཡང་གཞིས་ཆགས་ནང་ལོགས་ལ་བསྡད་བྱས་ནས་གང་ལྟར་ཡར་མར་བྱས་ནས་ད་མི་300་ཙམ་འགྲོ་བྱུང་དུ་རྩིས་རྒྱབ་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཡིན་ན་ལས་ད་རྣམ་པ་ཚོ་ལ་ཅིག་རོགས་དངུལ་ཟེར་ནོ་ཅིག་གང་ལ་གང་འཚམ་ཅིག་ཕུལ་ཡོད་རེད། དེ་ཚོ་རྣམ་པ་ཚོ་ག་རེ་འདྲ་བོ་བྱེད་རྩིས་ཡོད་ན་ད། ད་རོགས་དངུལ་ལབ་ནས་ཀྱི་ད་ལྟ་བར་དུ་ལ་ཡ་ང་ཚོ་ལ་ཡ་ད་དཔལ་ལྡན་ནང་སྲིད་ལས་ཁུངས་ཀྱིས་ང་ཚོ་100000་ཛ་དྲག་གི་ངལ་སེལ་ལས་སྐྱོབ་པའི་ཆེད་དུ་ལ་1000000་བཀའ་འཁྲོལ་སྤྲད་ཡོད་རེད། ཨ་ནི་ད་ཛ་དྲག་གི་ངལ་སེལ་ནི་ཨ་ནི་དམིགས་བསལ་གྱི་ད་ཅིག་ད་ཆུ་ལོག་རྐྱེན་གྱིས་ཨ་ནི་ང་རང་ཚོ་གི་གཞིས་ཆགས་ཀྱི་གཤང་སྤྱོད་འདི་གའི་ཆ་ཚང་ཅིག་ད་བྱེ་མ་དང་ཆུ་གིས་འགག་བྱས། འདི་གའི་རིགས་ཀྱི་ངལ་སེལ་གྱི་ལས་ཀ་ལ་ཡ་བདུན་ཕྲག་གཅིག་ལྷག་ཅིག་ང་ཚོ་འགྲོ་སོང་དུས་ཚོད་བཏང་རེད། དེ་ལ་མ་གཞི་གི་ད་ཧ་ད་ཅིག་ཛ་དྲག་གི་ལས་ཀ་འདི་ད་ཧ་ད་ལམ་ཁ་འདི་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་གི་ལམ་ཁ་འདི་དང་པོ་ཉིད་ལ་ཆུ་འདི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ད་ཧ་ད་ལམ་ཁ་འདི་སྒང་ལ་ཡ་ལས་ཀ་བྱེད་ཐུབ་ཡས་ཡོད་མ་རེད། ད་ཡིན་ནའི་གི་ད་ལས་གཞི་འདི་གའི་ཆ་ཚང་ཞིག་སྒང་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཆུ་ལོག་གི་གོད་ཆག་དང་འབྲེལ་བའི་ཐོག་ནས་དཔལ་ལྡན་ནང་སྲིད་ལས་ཁུངས་ངོས་ནས་ད་གང་ལྟར་100%་ཅིག་ད་ལྟ་ཐུགས་ཁུར་བཞེས་ནས་བཞེས་དང་བཞེས་བཞིན་པ་ཅིག་རེད། ལགས་ལགས། རྒྱ་གར་གཞུང་ངོས་ནས་ཅིག་རོགས་པ་འདྲ་བོ་ག་རེ་བྱེད་དགོས་ན། རྒྱ་གར་གཞུང་གི་ངོས་ནས་ད་རེ་བ་དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ད་ཡིན་ནའི་གི་ང་ཚོའི་གི་ཁ་སང་ཧ་ད་རྒྱ་གར་གྱི་ལས་ཁུངས་SDM་ལས་ཁུངས་འདྲ་བོ་ཆ་བཞག་པ་ར་ཅིག་ཡིན་ན་ང་ཚོའི་གི་ལམ་ཁ་གཅིག་པོ་ཅིག་ད་ཧ་ད་རེ་ནོ་ཝེ་ཤན་གྱི་བཟོ་བཅོས་བྱས་ནས་ང་ཚོའི་གི་ད་འབུམ་53་གྱི་འཆར་གཞི་ཅིག་སྒང་ལ་ཡ་ལམ་ཁ་གཅིག་པོ་ཅིག་ང་ཚོས་བཏང་རེད། ད་ཡིན་ནའི་གི་SDM་ཁོ་རང་གིས་གསུང་དུས་ཙམ་པ་ལ་ཡིན་ནའི་གི་ད་འབུམ་53་འདི་འཆར་གཞི་ཧང་སང་ཆེན་པོ་རེད་ཟེར་བ། འདི་ད་ཡིན་ནའི་གི་ད་ང་ཚོའི་གི་ཡ་ཅིག་སྤྲད་དགོས་ཟེར་ནའི་གི་ད་ཆ་ཚང་ཅིག་ང་ཚོ་སྤྲད་ཐུབ་ཀྱི་མ་རེད། དེ་ནང་ལོགས་ད་བརྒྱ་ཆ་དང་བགོས་པ་ར་བྱས་ནའི་གི་བརྒྱ་ཆ་ཕྱེད་ཀ་ཡང་སྤྲད་ཐུབ་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་འདུག་ཟེར། ཁ་སང་ཧ་ད་ཨིན་ཇི་ནེར་མཉམ་དུ་སྐད་ཆ་བྱས་བྱུང་སོང་། ཁོ་རང་གིས་ད་གལ་སྲིད་ད་ཆུ་འདི་ད་ཅིག་ཁོ་རང་གིས་ད་ལམ་ཁ་འདི་བསྒྱུར་མ་ཐུབ་པ་ར་བྱས་ན་འཆར་གཞི་ག་འདྲས་ར་ཅིག་ཡོད་རེད་ལབ། ད་ག་འདྲས་བྱུང་ན་ཡག་གི་རེད། ད་འདི་ད་འཆར་གཞི་ཧང་སང་གི་ད་འགྲོ་སོང་ཆེན་པོ་ཆགས་ཀྱི་རེད། ག་ལ་ད་འདི་ནི་མ་ཅིག་ཟེར་བ་ར་བྱས་ནའི་གི་ད་ཟམ་པ་བཟོ་འདྲ་བཟོ་དགོས་བྱེད་ཀྱི་རེད་བ། ལགས་ལགས། ལའོ། རྩེད་ཐང་འདྲ་བོ་ཆ་བཞག་པ་ར་བྱས་ན་ད་དཔལ་ལྡན་བཀའ་ཤག་གི་ངོས་ནས་ད་ལྟ་ཅིག་གཞོན་སྐྱེས་ཀྱི་རྩེད་རིགས་དང་འབྲེལ་བའི་ཐོག་ནས་ད་ལྟ་དེ་འདྲའི་ཅིག་འཆར་གཞི་ཞིག་འོག་ལ་ཡ་ད་ལྟ་རྩེད་ཐང་དེ་རྒྱབ་བྱས་པ་ཅིག་རེད། རྩེད་ཐང་དེ་ལ་ཡ་ནི་ང་ཚོའི་འཆར་གཞི་འདི་ད་འབུམ་7་ལྷག་ཙམ་འདྲ་བོ་ཅིག་སྒང་ལ་ཡ་འགྲོ་བསྡད་ཡོད་རེད། ད་ཡིན་ནའི་གི་ད་ང་ཚོ་གི་རྒྱལ་སྒོ་ཨ་མ་འདི་ཨ་ནི་ད་བོད་མིའི་སྒྲིག་འཛུགས་ཀྱི་ད་དམིགས་བསལ་གྱི་མེ་ཅིང་ཕན་ལབ་ནས་བབ་མཚུངས་ཀྱི་ད་དངུལ་ཅིག་ཡང་སྤྲད་ཀྱི་འཆར་གཞི་ཅིག་ཡོད་རེད་བ། དེ་འདྲའི་ཅིག་བར་ལ་ང་ཚོ་དངུལ་ཞུས་བཞག་པ་ཅིག་ཡོད་རེད། དེ་ལ་ཡ་འབུམ་4་ལྷག་ཅིག་ད་འཆར་གཞི་དེ་འདྲའི་ཅིག་སྒང་ལ་རེད། ཡིན་ནའི་ད་དངུལ་དེ་ད་ང་ཚོ་ལ་ད་རག་རྒྱུ་རེད། ཡིན་ནའི་གི་ད་ལས་ཀ་འདི་གའི་ཆ་ཚང་ཅིག་ད་ག་ད་མི་མང་རང་གི་ནང་ལོགས་ལ་ཡ་ཁོ་རང་ཚོ་གི་ཚོགས་ཆུང་བཟོས་བྱས། ཁོ་རང་ཚོ་རང་གི་ཐུགས་ཁུར་བཞེས་བྱས་ཨེ་འདྲ་ཅིག་བཟོ་རྒྱུ་ཅིག་རེད། གང་ལྟར་གཞུང་གི་ད་ཁང་པ་འདི་གའི་ཆ་ཚང་ཅིག་ནང་སྲིད་ལས་ཁུངས་ངོས་ནས་བསྐྲུན་ཡོད་རེད། འདི་ནང་ལོགས་ལ་ཡ་ད་གང་ལྟར་ཅིག་ ད་རྩེད་ཐང་དང་མ་སོང་དེ་སྔ་བྷ་སི་ཀེ་ཐང་ཐེངས་གཅིག་རྒྱག་ཡོད་རེད། ད་ག་ནང་བཞིན་ནང་ལོགས་ལ་ཝོ་ལི་བོལ་ཐང་ཐེངས་གཅིག་ཡོད་རེད། ད་ཡིན་ནའི་གི་ཅིག་ད་དགོས་མཁོ་ལབ་ཡ་དེ་ཁོ་སྐབས་དང་དུས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ནང་མི་བརྩི་བ་རེད་བྱས་ན་130བརྩི་གི་ཡོད་རེད། ད་རྒན་གོག་དང་སློབ་ཕྲུག་དང་མང་པོ་ཅིག་ཡོད་རེད་བ། ད་ག་ནང་བཞིན་གྱི་ད་ཆུ་འདི་གི་རྐྱེན་གྱིས་དཀའ་ངལ་ཆེ་ཤོས་འདི་ད་ང་ཚོ་ལ་ཆགས་ཀྱི་ཡོད་པ་རེད། ཡིན་ནའི་གི་དེ་དང་དེ་ནང་བཞིན་གྱི་ཨ་ནི་ཡང་འདིའི་སྒང་གི་རྒྱ་གར་གྱི་ཁྱིམ་ཚང་མང་པོ་ཅིག་ལ་ཡང་དཀའ་ངལ་མང་པོ་ཆགས་བསྡད་ཀྱི་ཡོད་རེད། ཆུ་དེ་འདུག་སེ་བྱས་ནས་ད་ལྟ་རྒྱུག་བཞག་རྒྱུ་དེ་མ་འོངས་པ་ཆུ་ལོག་འདི་འདྲས་ཅིག་སླེབས་པ་རེད་བྱས་ན། འདི་ལས་ཆེ་མ་གཞི་འདི་ལས་ཆུང་བ་སླེབས་མ་རེད། ག་ཅི་ལབ་ན་ད་ལྟ་གི་ཆུ་ལོག་ད་ལྟ་ང་རང་ཚོ་གི་མདུན་ལ་ཡ་མཐོང་བཞིན་པའི་གི་ད་ལྟ་ཆུ་འདི་དེ་སྔ་ཆུ་འདི་ཡོད་ཁོ་ར་མ་རེད། ནའོ་ད་སྒང་ནས་ད་གང་ལྟར་ཅིག་ཆུ་གང་ལྟར་ཕ་ལཌ་འདི་གི་ད་ཆུ་ཤུགས་ཆེ་དྲགས་པའི་རྐྱེན་གྱིས་ཁོ་རང་ད་ལམ་ཁ་འདི་ད་གསར་པ་སྟོན་རྒྱུ་ཆགས་བསྡད་ཡོད་རེད། རྫོང་ནང་ལོགས་ལ་ཡ་ཅིག་གངས་ཞེ་པོ་བརྒྱབ་ཐུབ་མ་སོང་ཨ། ཨ་ལས་ན་ནིང་ལས་སོ། 2016གི་དགུན་ཁ་ལ་ཡ་གངས་ཨིན་ཅི་5ཙམ་འདྲ་ཞིག་བརྒྱབ་སོང་། ཨ་ལས་ལས་སོ། ད་ད་ལོ་ཏོག་ཙམ་ད་རྒྱག་གི་རེད་བསམ་བསམ་འདྲ་ཞིག་འདུག་གནམ་གཤིས་དེ་ལ་ལྟ་ན། ཨ་ལས་ལས་སོ། དེ་རིང་ཁྱེད་རང་གཉིས་ག་འདྲ་སླེབས་ཡོད་ན་བསམ་སོང་། གནམ་གཤིས་ཡག་པོ་མི་འདུག་དེ་རིང་། ལས་སོ། ད་ལྟ་ཕལ་ཆེར་ཉི་མ་དེ་རིང་བྱས་སང་ཉིན་བྱས་གནངས་ཉིན་གྱི་ཉི་མ་གསུམ་ཙམ་འདྲ་ཞིག་གནམ་གཤིས་ཡག་པོ་མི་འདུག